རྣམ་པ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ལྷ་སའི་ས་མིང་ལོ་རྒྱུས་མདོར་བསྡུས་ནང་གི་བཞི་པ་ཕོ་བྲང་གི་སྐོར་གྱི་དེ་རིང་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡག་དེ་རྟག་བརྟན་མི་འགྱུར་ཕོ་བྲང་དེ་ཡིན། དེ་ནི་རྟག་བརྟན་མི་འགྱུར་ཕོ་བྲང་དེ་གནས་ཡུལ་ལྷ་ས་གི་ག་ན་ཡོད་རེད་ཟེར་ན་ལྷ་ས་ནོར་བུ་གླིང་གི་ནང་ལ་ཡོད་པ་རེད་ཟེར། དེའི་གོ་དོན་ནི་དུས་རྟག་ཏུ་བརྟན་པར་ཡོད་ཞིང་འགྱུར་བ་མེད་པ་གི་ཕོ་བྲང་ཅིག་གི་དོན་རེད་ཟེར། འབྱུང་ཁུངས་ཕོ་བྲང་དེ་བཞེངས་སྐྲུན་ཟིན་རྗེས་ཐོག་མར་ཕོ་བྲང་གསར་པ་ཞེས་བརྗོད་པ་ལས་དམིགས་བསལ་གྱི་མཚན་གཞན་མེད་པས། དེ་ནས་ཨར་པོ་སྤྱི་ཁྱབ་དོ་དམ་པ་གིས་དེ་ནས་རྒྱལ་བ་སྐུ་ཕྲེང་14་པ་ལ་དེ་ནས་མཚན་འདོགས་གནང་རྒྱུ་གི་རེ་བ་ཞུས་པ་རེད་ཟེར། རེད་དེ་དེ་ནས་ཁོང་གི་ཡོངས་འཛིན་ཁྲི་ཟུར་རིན་པོ་ཆེ་དང་མཚན་ཞབས་རྒྱ་མཚོ་ཁྱེད་རྣམ་པ་གཉིས་ཀྱིས་དེ་ནས་བཀའ་བཀོད་ལྟར་དེ་ནས་དེ་ལ་ཕོ་བྲང་དེ་ལ་མིང་འདོགས་ཤོག་གསུངས་འོང་དུས་དེ་ན་ལ་ཁོང་གཉིས་ནས་ཞིབ་སྒྲུབ་མཛད་པར་བརྒྱུད་རྟག་བརྟན་མི་འགྱུར་ཕོ་བྲང་ཞེས་པ་གི་མཚན་གསོལ་བ་རེད་ཟེར། དེ་རྟག་བརྟན་མི་འགྱུར་ཕོ་བྲང་ཟེར་རྒྱུ་དེ་གི་མཚན་དེ་བཏགས་མི་དེ་ཡོངས་འཛིན་ཁྲི་ཟུར་རིན་པོ་ཆེ་དང་མཚན་ཞབས་རྒྱ་མཚོ་གླིང་རྣམ་པ་གཉིས་ཡིན་པ་དེ་འདྲ་ཅིག་རེད་འདུག་འོ་ཡ། དེ་ནས་དེ་གི་འཕོ་འགྱུར་དེ་ཅི་ལྟར་ཡོང་བ་རེད་ཟེར་ན། དེ་ནས་ཕྱི་ལོ་1953་ལོ་ལ་དེ་ནས་ཕོ་བྲང་དེ་ཉིད་དངོས་སུ་བཞེངས་སྐྲུན་བྱ་རྒྱུ་གི་གཏན་འཁེལ་སོང་བ་རེད་ཟེར། ཕོ་བྲང་དེ་འདྲ་ཅིག་ལས་རྒྱུ་གི་ཐག་བཅད་པ་རེད་ཟེར། བོད་ས་གནས་སྲིད་གཞུང་ནས་བཀའ་བློན་ལས་རོགས་ཤིང་ཁ་འགྱུར་མེད་རྡོ་རྗེ་དང་སྤྱི་ཁྱབ་མཁན་པོ་བློ་བཟང་བསམ་གཏན་གཉིས་དེ་ནི་དེ་གི་ཨར་པོ་གི་འགན་འཛིན་དུ་ཆེད་མངགས་བསྐོས་པ་རེད་ཟེར། བོད་ས་གནས་སྲིད་གཞུང་གི་དེ་ནི་བཀའ་བློན་ཤིང་ཁ་འགྱུར་མེད་རྡོ་རྗེ་ཟེར་རྒྱུ་དེ་དང་ནི་དེ་ནི་སྤྱི་ཁྱབ་མཁན་པོ་བློ་བཟང་བསམ་གཏན་ཟེར་རྒྱུ་དེ་གཉིས་དེ་ནི་ཕོ་བྲང་དེ་ལས་རྒྱུ་གི་དེ་ནི་ཨར་པོ་བ་དེ་ཚོ་གི་འགན་འཁུར་མི་ལ་ཆེད་དུ་མངགས་བསྐོས་བྱས་པ་རེད་ཟེར། དེ་ནས་རྒྱལ་བ་སྐུ་ཕྲེང་དེ་ནས་14་པ་གི་བཀའ་བཀོད་བཞིན། དེ་ནས་ཨར་པོ་གི་འཆར་འགོད་རི་མོ་དེ་ཁྲ་རེང་འཇིགས་མེད་སྲོང་བཙན་ཟེར་རྒྱུ་དེ་གིས་བྲི་རྒྱུ་བཟོས་ལེ་རེད་ཟེར། ཨར་ལས་ཀྱི་རྒྱུ་ཆ་དཀོན་རིགས་དེ་ཚོ་ཚང་མ་དེ་དེ་ནས་སྤོམ་མདའ་བློ་བཟང་ཡར་འཕེལ་ནས་ཉོ་རྒྱུ་དང་སྒྲུབ་རྒྱུ་བཟོ་དགོས་རྒྱུ་གི་འགན་བསྐུལ་བ་རེད་ཟེར། དེ་ནས་ཕྱི་ལོ་1954་ལོའི་ཟླ་བ་དང་པོ་ནང་ལ་དེ་ནས་ཨར་ལས་དེ་དངོས་སུ་འགོ་ཚུགས་པ་དང་ཟླ་བ་ལྔ་པའི་གི་ནང་ལ་དེ་ནས་ཁང་པ་ཐོག་བརྩེགས་གཅིག་ཅན་དེ་དེ་ནས་སྒྲོམ་གཞི་ལས་ཚར་ཡོང་བ་རེད་ཟེར། དེ་ནས་དེ་དུས་རྒྱལ་བ་སྐུ་ཕྲེང་14་པ་དེ་རྒྱལ་ས་པེ་ཅིང་དུ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ལ་ཕེབས་པའི་ལས་གྲྭ་གནས་སྐབས་ལ་མཚམས་བཞག་པ་རེད་ཟེར། དེ་ནས་སྐུ་ཕྲེང་14་པ་གིས་དེ་ནས་ཕོ་བྲང་གསར་པ་དེ་གི་ཤིང་བཟོའི་འདྲ་གཟུགས་ཤིག་པེ་ཅིང་དུ་བསྣམས་ནས་རླབས་ཆེན་མེས་རྒྱལ་ལ་ཕྱག་རྟགས་སུ་ཕུལ་གནང་བ་རེད་ཟེར། འོ་ད་དེ་དུས་དེ་ནས་ཕོ་བྲང་དེ་ལས་འདུག་ས་གི་ཤིང་དེ་འདྲ་ཅིག་དེ་ནས་བསྣམས་དེ་ནས་པེ་ཅིང་ལ་དེ་ནས་མེས་རྒྱལ་ལ་དེ་ནས་ཕྱག་རྟགས་ཕུལ་བ་རེད་ཟེར། དེ་ནས་ཁོང་ཡར་ལྷ་ས་ལ་ཕེབས་རྗེས་ཕོ་བྲང་གི་ཐོག་མའི་འཆར་འགོད་ལ་དེ་ནས་ཏོག་ཙམ་བསྒྱུར་བཅོས་ཕྲན་བུ་གནང་བ་དང་ལོ་གཉིས་ཙམ་གྱི་དུས་ཡུན་བརྒྱུད། འོ་ཡ། དེ་ནས་ཕྱི་ལོ་1956་ལོ་ལ་དངོས་སུ་དེ་ནས་ལས་མཇུག་འགྲིལ་བ་རེད་ཟེར། དེ་ནས་ཕོ་བྲང་དེ་གི་ནང་ལ་ཨ་མདོ་ཟམ་པ་ལ་སོགས་པ་གི་གྲགས་ཅན་མཁས་དབང་གིས་མཛད་པའི་ལྡེབས་རིས་ངོ་མཚར་ཆེ་བ་མཇལ་རྒྱུ་ཡོད་ཅིང་ཟེར། དེ་གི་ལྡེབས་རིས་དེ་ཚོ་བྲིས་མི་དེ་ཚོ་དེ་ནས་བོད་ཀྱི་ལྷ་རིས་པ་གྲགས་ཅན་འོ་ཡ་ཨ་མདོ་ཟམ་པ། ད་དེ་ལ་སོགས་པ་གི་དེ་ནས་བོད་ཀྱི་དེ་ནས་ལྷ་རིས་པ་སྐད་གྲགས་ཅན་དེ་ཚོ་གི་དེའི་ནང་ལ་དེ་ནས་ལྡེབས་རིས་དེ་ཚོ་བྲིས་པ་རེད་ཟེར། དེ་ནས་རྒྱུན་མཐུད་རི་མོ་རྣམ་པའི་ཐོག་ནས་བོད་ཀྱི་ས་ཆ་གི་ཐོག་གི་འགྲོ་བ་མིའི་རིགས་ཐོག་མར་འབྱུང་ལུགས་ནས་སྲིད་དབང་འཕོ་འགྱུར་སོང་རབས་སོགས་གསོན་ཉམས་དོད་པོ་འཁོད་ཡོད་ཟེར། ད་དེ་གི་ལྡེབས་རིས་ནང་དུ་ན་ལ་དེ་ནས་ཐོག་མར་བོད་འདི་ཚོ་ཅི་ལྟར་ཆགས་པ་དང་ནི་དེ་ནས་དེ་ལ་སོགས་པ་གི་དེ་གཉིས་ཀྱི་བར་ལམ་གྱི་སྲིད་དབང་འཕོ་འགྱུར་དེ་ཚོ་ཅི་འདྲ་སོང་ལ་དེ་ཚོ་ཚང་མ་དེ་ལོ་རྒྱུས་དེ་ཚོ་རི་མོ་གི་ཐོག་ལ་བབས་དེ་ནས་གསོན་ཉམས་དོད་པོ་གི་དེའི་སྟེང་ལ་ལྡེབས་རིས་དེ་ཚོ་གི་སྟེང་ལ་དེ་ཚོ་འཁོད་ཡོད་རེད་ཟེར། དེ་ནས་ཕྱི་ལོ་1980་ལོར་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་ནས་ཆེད་མངགས་མ་དངུལ་བཏང་སྟེ་ཕོ་བྲང་གི་མདུན་དུ་ཆུ་མིག་དང་མེ་ཏོག་ར་བ་སོགས་བསྐྲུན་པ་རེད་ཟེར། ཕྱི་ལོ་1980་ལོ་ལ་དེ་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་ནས་དེ་ནས་ཆེད་མངགས་ཀྱི་མ་དངུལ་མང་པོ་བཏང་སྟེ་ནས་ཕོ་བྲང་དེ་གི་མདུན་དུ་དེ་ནས་ཆུ་དང་མེ་ཏོག་ར་བ་སོགས་མང་པོ་ཅིག་བསྐྲུན་ནས་ད་ལྟ་དེ་ལྟར་དུ་བཞག་ཡོད་པ་རེད། འོ་ཡ། ད་དེ་ཡན་ཆོད་དེ་རྟག་བརྟན་མི་འགྱུར་ཕོ་བྲང་དེ་ངོ་སྤྲོད་རེད་འདུག།